འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་འདི་ག་རེ་ཐོག་ལ་ཞུས་ཚེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨི་རན་ནང་ཁུལ་ལ་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཆགས་བཞིན་པ། ད་དེའི་ཁྲོད་ནས་ཨི་རན་གྱི་སྲིད་འཛིན་དེ་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6་པའི་གི་ཚེས་པ་1་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་གོང་ཞུས་ད་ཨི་རན་གྱི་ད་དམིགས་བསལ་གྱི་ཁོ་རང་ཚོ་གི་སྲིད་གཞུང་ནང་ལོགས་དང་ལྷག་པར་དུ་དབང་ཆ་འཛིན་ལུགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ཆི་ཟེར་གྱི་རེད། ཅིག་གལ་ཆེན་ཅིག་འགྲོ་བཞིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད། དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ད་ལྟ་ཨི་རན་གྱི་སྲིད་འཛིན་འདིས་རྩ་དགོངས་ཞུ་རྒྱུ་གི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས་ཏེ་གནས་ཚུལ་འདི་འདྲ་ཡིན་ན་ཡོངས་གྲགས་ཐོན་རྒྱུ་དེ་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་31་ཉིན་མོ་དེ་ལ་ཐོན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཡོངས་གྲགས་དེ་དེ་རིང་གི་གནས་ཚུལ་ཐོན་ཡོང་དུས་ད་གཙོ་བོ་དེ། གནས་ཚུལ་འདི་འདྲ་ཡིན་ན་ད་སྔོན་མ་ནས་ཆི་ཟེར་གྱི་རེད། ཅིག་གླེང་སློང་མང་པོ་བྱུང་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད། ལྷག་པར་དུ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས། གཙོ་བོ་ཁོ་རང་ཚོ་གཉིས་ཀྱི་དམག་འཐབ་ཀྱི་དམིགས་ཡུལ་གཅིག་དེ་ཨི་རན་གྱི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་མགོ་རྟིང་དེ་སློག་དགོས་ཡོད་ན། ཁོ་གཉིས་ཀྱི་ཕྱི་ལོགས་ནས་ཨ་ནི་ཅིག་དམག་བརྒྱབ་ནས་འདི་གཅིག་པོ་གིས་བ་གི་མེད་པ། འདི་ཡིན་ཙམ་པ་ད་དེ་ལ་རྒྱབ་སྐྱོར་ཡོད་དགོས་དུས་རྒྱབ་སྐྱོར་དེ་གཙོ་བོ་ཨ་ནི་སྔོན་མ་ཨི་རན་གྱི་སྲིད་འཛིན་ཕལ་ཆེར་ཡིན་བསམ། སྲིད་འཛིན་ཟུར་པ་དེ་འདྲ་ཅིག་དང་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་ནས་འདི་གི་ཨི་རན་ནང་ལོགས་ནས་ཨ་ནི་ཅིག་ངོ་ལོག་ཟིན་ན་མི་འདུག་གང་ལྟར་དེ་འདྲ་བཤད་རྒྱུ་དང་འབྲེལ་བའི་འཆར་གཞི་བཏིང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དེ་ནི་འཆར་གཞི་དེ་འཁྲུགས་ནས། དེ་ནས་ཨི་རན་ནང་ལོགས་ནས་ཨ་ནི་ཅིག་སྲིད་གཞུང་ལ་ངོ་རྒོལ་བྱེད་རྒྱུ་གི་ལས་འགུལ་དེ་ཚོ་ལམ་ལྷོང་བྱུང་མ་ཐུབ་པ་དེ་འདྲ་གི་རྒྱུ་མཚན་བརྟེན་ནས། དེ་ནས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ད་ཇི་ཙམ་ཅིག་ཕྱི་ལོགས་ནས་ཨ་ནི་ཅིག་འབར་མདེལ་གཡོ་སྒྱུ་དྲག་རྒོལ་ཇི་ཙམ་བྱས་པ་ཡིན་ན། ནང་ནས་ཨ་ནི་ལམ་ལྷོང་མ་བྱུང་བའི་གི་རྒྱུ་མཚན་བརྟེན་ནས་ཨ་ནི་མཐའ་མ་དེ་ལ་ཨི་རན་གྱི་སྲིད་གཞུང་དེ་འཕོ་འགྱུར་གཏོང་མ་ཐུབ་པ་དེ་ད་ལྟ་ཡིན་ན་སྲིད་གཞུང་དེ་ད་ལྟ་གནས་བཞིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་པའི་བཤད་ནི་རེད། རེད་དེ། ད་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་དང་ཨ་ནི་ཨི་རན་གཉིས་གྲོས་མོལ་རིམ་པ་མང་པོ་བརྒྱུད་པའི་གི་དེ་འདྲ་གི་གནས་ཚུལ་ནང་ལོགས་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཡང་ནས་བསྐྱར་དུ་བཤད་བསྡད་པ་གཅིག་དེ་ཆི་རེད་ཟེར་ན། ད་ཨི་རན་གྱི་འགོ་ཁྲིད་ནང་ལོགས་ལ་ད་ལྟ་ཡོད་བཞིན་པའི་གི་ནང་ལོགས་ལ་ཟེར་ཡོད་རེད། ད་ཡོད་བཞིན་པའི་ཟེར་ཡོད་ཙམ་པ་ད་སྔོན་མ་ཁོ་གཉིས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་དྲག་རྒོལ་བྱས་ནས། ད་ཨི་རན་གྱི་ཡོད་ཡོད་མེད་མེད་ཀྱི་གཙོ་འཛིན་དེ་བྱས་དེ་བཞིན་གྱི་འགོ་ཁྲིད་དམག་དཔོན་མང་པོ་བསད་ཚར་ལེ་རེད། དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ལྷག་བཞིན་པའི་གི་ཁྲོད་ནས་ད་དབང་ཆ་དང་དེ་འདྲ་གི་འཐབ་རྩོད་ཕར་ཚུར་བྱས་ནས་དེ་ནས་ཁོ་རང་ཚོ་ཐག་མི་ཆོད་ནས་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་ཀྱི་གཙོ་བོ་དེ་ནང་ནས་ད་ཁོ་རང་ཚོ་འགལ་ཟླ་ཆེན་པོ་འགྲོ་གི་དུམ་བུར་ཆེན་པོ་འགྲོ་གི་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེའི་ད་རེས་ཀྱི་གནས་ཚུལ་ཆི་ཟེར་གི་རེད། གསར་པ་ཅིག་མ་ཡིན་པ་ཨི་རན་གྱི་ནང་ཁུལ་ལ་ཨ་ནི་ཅིག་འགལ་ཟླ་ཆེན་པོ་ཅིག་དང་ཨ་ནི་ཅིག་ཕན་ཚུན་གྱི་ད་ཤོག་ཁག་གི་གནད་དོན་ཟེར་ཡ་ཅིག་རེད་བ། ན་ཚ་དྲག་མོ་ཅིག་ད་དེ་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ནང་ལ་ད་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་ནང་བཞིན་གྱི་ནང་ནས་གནད་དོན་སྡུག་མོ་ཡོང་རྒྱུ་དང་ཕན་ཚུན་ཤོག་ཁག་ཆགས་རྒྱུ་ཕྱོགས་རིས་ཆགས་རྒྱུ་འདི་འདྲ་གི་གནས་ཚུལ་ཅིག་ཆགས་པ་ཡིན་ན་རྒྱལ་ཁབ་དང་མི་རིགས་དེ་གི་སྤྱི་ཡོངས་ཀྱི་གནད་དོན་ལ། ཨ་ནི་ཅིག་ཕམ་ཁ་མ་གཏོགས་རྒྱལ་ཁ་ཡོང་རྒྱུ་མེད་པ་དེ་བརྒྱ་ཆ་100་ནས་100་ཐམ་པ་ཤེས་ཐུབ་རྒྱུ་དེ་ཟེར་དགོས་ལེ་མ་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཨི་རན་ནང་ལོགས་ལ་གནད་དོན་དེ་འདྲ་ཅིག་འགྲོ་གི་ཡོད་པ་གི་ཁྲོད་ནས་དེ་ནི་གཙོ་བོ་གནས་ཚུལ་གསར་ཤོས་དེ་ཡིན་ན་ད་ཨི་རན་གྱི་ད་ལྟའི་གི་སྲིད་འཛིན་འདི་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ག་རེ་མཚོན་གི་ཡོད་པ་རེད་ཟེར་དུས་ཙམ་པ་ཨི་རན་ནང་ལོགས་ལ། ཨ་ནི་ཅིག་ཁོ་རང་ཚོ་གི་འགོ་ཁྲིད་ནང་ཁུལ་ལ་འགལ་ཟླ་ཧ་ཅང་གི་ཆེན་པོ་རང་བཞིན་འགྲོ་གི་ཡོད་པ་དེ་གནས་ཚུལ་གསལ་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་ད་ད་ལྟ་ཨི་རན་གྱི་སྲིད་འཛིན་མ་ཟོད་ཕེ་ཛེ་ཤི་ཁན་ལོ་ཡ་ཁོ་གིས་ད་ལྟ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་གཞུང་འབྲེལ་རང་གི་ཐོག་ནས་ད་ལྟ་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་ཟེར་ཡ་འདི་གི་ལས་ཁུངས་ལ། སྙན་ཞུ་ཅིག་ཕུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་སྙན་ཞུ་དེ་ཆི་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་སྙན་ཞུ་དེ་ཁོ་རང་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཆགས་བསྡད་ཡོད་པའི་གི་གནས་ཚུལ་རེད་འདུག་དེ་ཡིན་དུས་ད་རྩ་དགོངས་ལ་ཆ་མཚོན་པ་ཡིན་ན་རིགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་དེ་འདྲ་རེད། རྩ་དགོངས་ཞུ་དགོས་ཡ་གི་རྒྱབ་ལྗོངས་ལ་ཡིན་ན་ད་ཕྱི་ནས་གནོན་ཤུགས་སྤྲད་པའི་ཡང་ན་ནང་ནས་གནོན་ཤུགས་སྤྲད་པའི་གི་རྒྱུ་མཚན་ལ་བརྟེན་ནས་སོ་སོ་འདོད་པ་མེད་པ་ཡིན་ན་ཀྱང་རྩ་དགོངས་ཞུ་བའི་གི་གནད་དོན་ཆགས་རྒྱུ་དེ་འདྲ་མང་པོ་ཡོད་བསྡད་པ་རེད། དེ་ནི་ཡང་མཚམས་མཚམས་ལ་སོ་སོ་གི་ལས་འགན་ཅིག་ཁུར་བ་ཡིན་ན་དེའི་སོ་སོ་རང་ཉིད་ཀྱིས་ཅིག་འཇོན་གི་མེད་པ་བ་གི་མེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་ཡོང་དུས་ཨ་ནི་རང་ཉིད་ཀྱིས་འཇོན་གི་མེད་པ་བ་གི་མེད་པ་ཡིན་ན་དེའི་གི་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་ཀྱི་ལ་གནོད་བྱེད་ཡ་ཅིག་མ་གཏོགས་ཡོང་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཀྱི་དང་བླངས་ཀྱི་ཐོག་ནས་ཡང་རྩ་དགོངས་ཞུ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་དེ་མ་ཡིན་པ་གི་ནི་ལས་འགན་འཁུར་བཞིན་པའི་གི་མི་ལ་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་ཀྱི་ཁྲིམས་དང་ནག་ཉེས་དེ་འདྲ་ཕོག་པའི་ཐོག་ནས་ཨ་ནི་ཡང་ཁྲིམས་སྒྲིག་གཞི་གི་ཐོག་ནས་ཁོ་རང་ད་ཅི་ཟེར་དགོས་རེད་ཅིག་རྩ་དགོངས་མ་ཞུ་རང་ཞུ་གི་ཉེས་པ་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ། ད་དེ་འདྲ་གི་རིམ་པ་མང་པོ་ཡོད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཁོ་གི་རྩ་དགོངས་ཞུ་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་དེ་ཡིན་ན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་གི་ད་གནད་དོན་གཉིས་འདྲ་ཞིག་ཐུག་བསྡད་པ། གཅིག་དེ་ཨ་ནི་ཅིག་ད་ད་ལྟ་གི་ཨི་རན་གི་སྲིད་གཞུང་ནང་ལོགས་ནས་ད་གནོན་ཤུགས་ཆེན་པོ་ཡོད་པའི་གི་རྒྱུ་མཚན་གཅིག་གཉིས་པ་དེ་ཁོ་རང་སྲིད་འཛིན་ཅིག་ཡིན་པ་ཡིན་ན་ཀྱང་སྲིད་འཛིན་ནས་ཡོད་པའི་གི་ཁྲིམས་མཐུན་གྱི་ཐོག་ནས་བཤད་པའི་གི་དབང་ཆ་དེ་ཚོ་བཀོལ་སྤྱོད་བྱེད་མི་ཐུབ་ཡག་གི་རྒྱུ་མཚན་བརྟེན་ནས་ཨ་ནི་རང་འགུལ་གྱིས་ད་རྩ་དགོངས་ཞུས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་བསྡད་པའི་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་རྩ་དགོངས་ཞུ་ལུགས་ཞུ་སྟངས་དེ་འདྲ་འདྲ་མི་འདྲ་མང་པོ་ཡོད་ལེ་རེད། དེ་ཡིན་ཙམ་པ་དེ་ཚོ་གི་བརྒྱུད་རིམ་ལྟ་བ་ཡིན་ན་ཧ་ཅང་གི་ཡག་པོ་ཡོད་ལེ་རེད། དམིགས་བསལ་གྱི་ད་ལྟ་དབྱིན་ཇིའི་རྒྱལ་ཁབ་དེ་ཚོ་ནང་ལོགས་ཡིན་ན་སྲིད་བློན་དེ་ཚོ་རྩ་དགོངས་ཞུ་སྟངས་དེ་ཚོ་དཔེ་མི་སྲིད་ཀྱི་འདྲ་ཆགས་པོ་འདྲ་ཡོད་རེད། ཕྱིར་ཟེར་ཙམ་པ་ཁོ་རང་ཚོ་ཡར་ལངས། དེ་ནས་ཡར་ལངས་ཚར་དུས་ལས་ཀ་ཅིག་བྱེད་དམ་བཅའ་འདྲ་ཞིག་བཞག་ད་ལས་ཀ་དེ་བྱེད་ཡོང་དུས་དེ་ནས་དམ་བཅའ་བཞག་པ་ནང་བཞིན་གྱི་ལས་ཀ་བྱེད་མ་ཐུབ། དེ་ནས་དེ་ལས་ལྡོག་སྟེ་ཅིག་ཨ་ནི་རྒྱལ་ཁབ་དང་མི་རིགས་ལ་གནོད་རྒྱུ་གི་ད་ལས་ཀ་འདྲ་མང་པོ་ལས་ཀ་འཐུས་ཤོར་འགྲོ་རྒྱུ་འདྲ་ད་ག་རེ་གི་ཐོག་ནས་ཡིན་ན་དེ་འདྲ་རེད་ཡོང་དུས་དེ་ནས་རང་འགུལ་གྱི་ཐོག་ནས་ད་དགོངས་པ་ཞུ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་དེ་ལ་དེ་ཡིན་ཙམ་པ་དེ་ཚོ་ཧ་ཅང་གི་ཅི་ཟེར་གི་རེད་ཅིག་ཚད་ལྡན་གྱི་བརྒྱུད་རིམ་འདྲ་མ་སོང་ན་ཅིག་རེད་བསྡད་པ། དེ་ཁ་ཡོད་ལག་ཡོད་ཀྱི་མི་རིགས་དང་རྒྱལ་ཁབ་ལ་ལྷག་བསམ་རྣམ་དག་གི་ངོས་ནས་དྲང་གནས་ཀྱི་ཅིག་ལས་ཀ་བྱེད་བསམ་པའི་གི་འདུན་པ་ཡོད། དེ་འདྲ་མ་ཐུབ་པ་ཡིན་ན་དེ་ནས་སོ་སོ་ལས་ཡག་ཚད་འཇོན་ཚད་ཀྱི་མི་ཡོད་པ་དེ་བཤད་མི་དགོས་དུས་དེ་དེ་འདྲས་ཡོང་ཐུབ་ལ་ཨ་ནི་རང་ཉིད་མ་ད་ཅིག་དགོངས་པ་ཞུ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ་ལས་རེད། ཡིན་པ་ཡིན་ནི་ད་འཛམ་གླིང་ནང་ལོགས་རྒྱལ་ཁབ་དང་མི་རིགས་མང་པོ་ནང་ལོགས་འཇོན་གི་མེད་བ་གི་མེད། རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་རྒྱུར་ཕར་བཞག་གནོད་སྐྱེལ་རྒྱུ་ཤོག་ཁག་བཟོ་རྒྱུ་འགལ་ཟླ་བཟོ་རྒྱུ་ད་དེ་འདྲ་གི་གནས་ཚུལ་ཅི་འདྲ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ངོ་ཚ་ཁྲེལ་མེད་པའི་ཐོག་ནས་སོ་སོ་རང་ཉིད་ཀྱི་དབང་ཆ་དང་ཁེ་ཕན་མིང་སྙན་གྲགས་འདི་ཚོ་དེ་མི་རིགས་དང་རྒྱལ་ཁབ་སྤྱི་ཡོངས་ཀྱི་གནད་དོན་དང་སྤྱི་ཡོངས་ཀྱི་ཁེ་ཕན་ལས་གལ་ཆེ་ཙམ་འཛིན་ནས་དེ་ནི་རྦད་དེ་ཁོ་རང་རྩ་དགོངས་ཞུས་ཟིན་ན་ཞུ་རོགས་མ་བྱས་པ། ཞུ་དགོས་ཡག་གི་གནོན་ཤུགས་སྤྲད་ན་ཞུ་རོགས་མི་བྱེད་པ། ད་གང་ལྟར་དེ་འདྲ་གི་ལོག་སྤྱོད་བྱེད་བསྡད་པའི་གི་མང་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙང་མ་དེ་ཚོ་གི་རིགས་ནང་དངོས་གནས་དྲང་གནས་ཀྱི་ཐབས་ཤེས་མ་རུ་གི་མི་གི་རིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ཡག་དྲག་བཟང་དྲག་པའི་གི་ཅིག་དེ་ཚོ་ལ་རྒྱབ་སྐྱོར་སྤྲད་དགོས་རྒྱུ་དེ་འདྲ་གི་གནས་ཚུལ་ཅིག་གང་ཡང་ཅིག་ཆགས་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ནས་ཀླ་ཀློ་ཅན་དང་ཨ་ནི་ཅིག་རིག་གནས་མེད་པའི་གི་ཤེས་ཡོན་གྱི་ཕོངས་པའི་གི་མི་མང་པོ་ཅིག་གིས་ཡིན་ན་འདི་ལྟ་བུ་གི་མི་གི་རིགས་ལ་རྒྱབ་སྐྱོར་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ལྟ་བུ་གི་རིགས་ལ་མི་ལ་རྒྱབ་སྐྱོར་བྱེད་པ་དེ་དོན་རྡོག་རྡོག་ཅི་རེད་ཟེར་ན་མི་རིགས་དང་རྒྱལ་ཁབ་སྤྱི་ཡོངས་ལ་ཨ་ནི་ཅིག་རང་བཞིན་གྱི་ཅི་ཟེར་གི་རེད་གོ་ཅིག་ཁ་གཏད་དང་དེ་ལ་ཨ་ནི་ཅིག་གནོད་པའི་གི་ལས་ཀ་ཅིག་བྱེད་གི་ཡོད་པ་དེ་ཡོངས་གྲགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་དེ་འཕྲོས་བཤད་ཙམ་བྱས། ད་དེ་ནི་ད་རེས་ཨི་རན་གྱི་སྲིད་འཛིན་འདི་རྩ་དགོངས་ཞུ་དགོས་ཀྱི་རྒྱབ་ལྗོངས་འདྲ་མ་སོང་ན་གཙོ་བོ་དེ་ཁོ་གིས་ཅི་བཤད་ཡོད་པ་རེད་ཟེར་ནས་དེ་འདྲ་བཤད་གི་འདུག་ཟེར་ཙང་པ་ད་ད་ལྟ་འདི་ཚོ་དེ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པའི་གི་ཐོག་ནས་བཤད་བསྡད་ལེ་རེད་ད། དེ་ཡིན་ཙང་པ་ད་དེ་གི་ཐོག་ནས་བཤད་ཡོང་དུས་ཁོ་རང་གི་རྒྱུ་མཚན་གཙོ་བོ་གཅིག་དེ་བཤད་རྒྱུར་ཅི་རེད་ཟེར་ན་ད་ལྟ་ཨི་རན་གྱི་སྲིད་གཞུང་འདི་གི་དམག་དཔུང་ཡོད་ན་མེད་ན་IRGC་ལོ་ཡ་འདི་ཡིན་དུས་འདི་ནང་ལོགས་ལ་ཡིན་ན་ཡང་ཤོག་ཁག་ཤོག་ཁག་དེ་འདྲ་ཆགས་བསྡད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལྟ་ཁོ་རང་གི་བཤད་ཚུལ་བྱས་པ་འདིའི་ནང་ལོགས་ཀྱི་ཤོག་ཁག་གཅིག་གིས་ཨ་ནི་རྦད་དེ་ཁོ་རང་ད་དབང་ཆ་ཡོངས་སུ་རྫོགས་པ་དེ་ཡར་བཟུང་། དེ་འདྲ་བྱས་པའི་གི་རྒྱུ་མཚན་ཅིག་བཤད་ཤག་ད་དེ་འདྲ་གི་དབང་ཆ་བཟུང་ནས་དེ་ནས་ཨི་རན་གྱི་རྒྱལ་ཁབ་དང་མི་རིགས་དང་འབྲེལ་བའི་གི་གལ་ཆེ་བའི་གི་ཧ་ཅང་གི་ཨ་ནི་ཅིག་གནད་དོན་དེ་འདྲ་གི་ཐོག་ལ་ཐག་གཅོད་བྱེད་དགོས་ཡིན་ན་ཐག་གཅོད་བྱེད་རྒྱུ་གི་ཐོག་ལ་ད་གཙོ་བོ་དེ་ཁོ་རང་ཡིན་ན་ཨི་རན་སྲིད་གཞུང་གི་གཙོ་འཛིན་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་ཨི་རན་གྱི་གཞུང་དེ་འདི་ནང་ལོགས་ལ་འཛུལ་ཞུགས་མེད་པ་ཡང་ན་ཐེ་གཏོགས་བྱེད་མི་ཆོག་ཡ་ཡང་ན་དབང་ཆ་མེད་པ་དེ་འདྲས་རྦད་དེ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་རྒྱུ་མཚན་ཅིག་བཤད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གཞན་པ་གཅིག་འདུག་ཅི་རེད་ཟེར་ཙམ་པ་ད་ཁོ་རང་སྲིད་འཛིན་ཅིག་ཡིན་པའི་ཆ་ནས་སྲིད་འཛིན་ཡིན་པའི་གི་ཆ་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཁོ་ལ་ད་ཅིག་དབང་ཆ་ཡོད་བསྡད་པ། དབང་ཆ་འདི་ཡོད་པ་ཡིན་ན་ཀྱང་ད་ལྟ་ཨ་ནི་ཅིག་ཨི་རན་གྱི་IRGC་ལོ་ཡ་འདི་གི་ཤོག་ཁག་གཅིག་གི་དབང་ཆ་ཚང་མ་བཙན་འཛུལ་བྱེད་རྒྱུ་སྟངས་འཛིན་བྱེད་རྒྱུ་དེ་འདྲ་བྱེད་འགྲོ་དུས་ཨ་ནི་ཁོ་རང་གི་དབང་ཆ་དེ་ཚོ་ཡོད་པ་ནང་བཞིན་གྱི་རྩ་བ་ཉིད་ནས་བཀོལ་སྤྱོད་བྱེད་མི་ཐུབ་ཡ་དེ་མི་བྱེད་བྱེད་མི་ཐུབ་དུས་ཁོ་རང་གི་འགན་དེ་ཏག་ཏག་འཁུར་ཐུབ་ཀྱི་མེད་པ། འགན་འཁུར་མི་ཐུབ་ཚར་དུས་ཁོ་རང་གི་ལས་ཀ་འཐུས་ཤོར་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་གཙོ་བོ་ལས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ཚོ་རྒྱུ་མཚན་གཙོ་བོ་ལ་བརྟེན་ནས་དོན་རྡོག་རྡོག་བཤད་པ་ཡིན་ན་ཁོ་རང་སྲིད་འཛིན་ཅིག་ཡིན་པའི་གི་ཆ་ནས་དེའི་གི་དབང་ཆ་དེ་བཀོལ་སྤྱོད་བྱེད་ཐུབ་གི་མེད་པ། དེ་ནས་ད་ལྟ་ཨི་རན་གྱི་སྤྱི་ཡོངས་ཀྱི་གནད་དོན་དེ་འདྲ་ཡིན་ན་IRGC་ལོ་ཡ་འདིའི་ནང་ལོགས་ནས་ཡང་ཤོག་ཁག་གཅིག་གིས་ཨ་ནི་ཅིག་ཚང་མ་དབང་སྒྱུར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་སྔོན་མ་ནས་ད་གནས་ཚུལ་ཐོན་བསྡད་པ་རེད། མའོ་ཇི་ཏང་པ་ལོ་ཡ་དེ་ད་ཤི་གསོན་ ཡོད་མེད་ཀྱི་ཐོག་ནས་བཤད་ན་སོན་ཡོད་པའི་གི་གནས་ཚུལ་འདྲ་ཞིག་རེད། དེ་ལས་རེད་དེ་ཡིན་པ་ཡིན་ན་སོན་ཡོད་པ་ཡིན་ན་ཀྱང་ཁོ་ལས་འགན་འཁུར་ཐུབ་ཡ་དང་དེ་འདྲ་གི་གནས་བབ་རྩ་བ་ཉིད་ནས་མེད་པའི་གི་ཤི་མ་གསོན་འདྲ་ལྟ་བུ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙང་བ་ད་དེའི་གི་ཚབ་ལས་ཨ་ནི་ཅིག་IRGC་ལོ་ཡ་འདི་བཤད་འདིའི་ནང་ལོགས་ནས་ད་ཤོག་ཁག་ཆགས་ནས་ཤོག་ཁག་ངན་པ་དེ་ཚོ་གི་ཨ་ནི་དབང་ཆ་ཚང་མ་བཟུང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་བ་ད་དེ་དཔེ་འདྲ་བཞག་ན་ད་ཆི་ཟེར་གི་རེད་གོ་ཅིག་རྒྱ་ནག་གི་གོང་མ་གི་རིགས་རྒྱུད་འདི་ཚོ་གི་ལོ་རྒྱུས་ནས་ལྟ་བ་ཡིན་ན་དེ་འདྲ་གི་གནས་ཚུལ་དཔེ་ཆེན་པོ་ཡོད་དེ་ལ་གོང་མ་གི་ད་ཆི་ཟེར་གི་རེད་གོ་ཅིག་རྒྱལ་སྲས་དེ་ཚོ་ལོ་ཆུང་ཆུང་ཡིན་དུས་དེ་ནི་འདི་གི་གོང་མ་གི་གོང་མ་ཡོད་པའི་གི་རིང་ལ་ཨ་ནི་བློན་ཆེན་ཡོད་རེད་བ། བློན་ཆེན་དེ་ཚོ་གི་ཨ་ནི་གོང་མ་ད་གྲོངས་ཚར་བའི་རྗེས་ལ་ཁོ་གི་རྒྱལ་སྲས་དེ་ཚོ་གི་ད་ཡང་དབང་ཆ་དེ་ཚོ་ཅིག་ཏག་ཏག་ཅིག་བཟུང་མ་ཐུབ་པའི་དེ་འདྲ་གི་གནས་བབ་སྐབས་སུ་ལ་ཨ་ནི་བློན་ཆེན་དེ་ཚོ་གི་དབང་ཆ་བཟུང་ནས་དེ་ནི་མིང་དེ་རྒྱལ་སྲས་ཀྱི་བེད་སྤྱོད་དང་དབང་ཆ་ཚང་མ་ཁོ་རང་ཚོ་བགོ་བཤའ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་ཙང་པ་ཨ་ནི་ཅིག་འདི་ལྟ་བུ་ད་འཛམ་གླིང་གི་རྒྱལ་ཁབ་གི་ལོ་རྒྱུས་ནང་ལོགས་ལ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙང་པ་ད་རྒྱ་ནག་གི་གོང་མ་གི་རིང་ལུགས་ནང་ལོགས་ལྟ་བ་ཡིན་ན་གནས་ཚུལ་དཔེ་གསར་ཤོས་འདྲ་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། ཤུགས་ཆེ་ཤོས་འདྲ་ཅིག་དེ་ནས་གོང་མ་རིང་ལུགས་ཀྱི་རྒྱུད་ཀྱི་ཐོག་ནས་མར་བལྟས་པ་ཡིན་ན་ཆེས་ཆེ་ཤོས་ཀྱི་འཛམ་གླིང་ནང་ལོགས་དེ་འདྲ་གི་གནས་ཚུལ་ལོ་རྒྱུས་ཡོད་པ་ཤེས་ནི་ལས་མི་རེད། དེ་ཡིན་ཙང་པ་ད་དེ་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་གི་གནས་ཚུལ་ཅིག་འགྲོ་གི་ཡོད་པའི་གི་རྒྱུ་མཚན་ཟེར་གི་རེད་བ། གང་ལྟར་དེ་འདྲ་ལ་བརྟེན་ནས་ཨ་ནི་ཁོ་རང་ད་ཅིག་རྣམ་གཡེང་དང་པོ་འདྲ་ཅིག་ཟེར་གི་རེད་བ། ད་མིང་དེ་སྲིད་འཛིན་ཟེར་ནི་ལ་རེད་མ་གཏོགས་དེའི་གི་དེ་ལ་ཡོད་པའི་གི་ཨ་ནི་དབང་ཆ་དེ་ཚོ་བགོ་བཤའ་བྱེད་མ་བཅུག་ཡ་ཨ་ནི་ཁོ་རང་གི་ལས་འགན་དེ་ཚོ་ཏག་ཏག་སྒྲུབ་མི་ཐུབ་འཐུས་ཤོར་འགྲོ་རྒྱུ་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་རྩ་དགོངས་ཞུ་རྒྱུ་གི་སྙན་ཞུ་དེ་འདྲ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་རེད་དེ། ད་ཆི་ཟེར་གི་རེད་གོ་ཅིག་དེ་དང་འབྲེལ་བའི་གི་ད་ལྟ་ཨི་རན་གི་དམིགས་བསལ་གི་ཁོ་རང་ཚོ་གི་སྲིད་གཞུང་དང་འབྲེལ་བའི་གི་གསར་ཁང་ཅིག་ཡོད་བསྡད་པ། Tasnim News Agency ལོ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨི་རན་གི་སྲིད་འཛིན་འདི་རྩ་དགོངས་ཞུ་རྒྱུ་དེ་མ་ཡིན་ཚུལ་ཁས་ལེན་མེད་པ་མ་ཟད། ཨི་རན་གི་སྲིད་འཛིན་ད་ལྟ་ཁོ་རང་གི་ཅིག་ཨི་རན་གི་གནད་དོན་དང་འབྲེལ་བའི་ལས་ཀ་བྱེད་པའི་རྦད་དེ་བྲེལ་བ་སྤྲང་མོ་ཡིན་ཚུལ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་ཅིག་ཨི་རན་གི་སྲིད་འཛིན་འདི་རྩ་དགོངས་ཞུ་རྒྱུ་དང་འབྲེལ་ཨི་རན་གི་ནང་ཁུལ་ལ་ད་ཕར་ཤོག་ཁག་ཆགས་རྒྱུ་དང་འགལ་ཟླ་ཆགས་རྒྱུ་དེ་འདྲ་གི་གནས་ཚུལ་རེད་སོང་བ་ཡིན་ན། འདི་ཡིས་ཨ་ནི་ཅིག་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རྒྱལ་ཁབ་འཐོར་བཤིག་འགྲོ་རྒྱུ་ད་ལྟ་གི་སྲིད་དབང་དེ་དོན་ངོ་མ་འཐོར་བཤིག་འགྲོ་རྒྱུ་གི་ད་རྩ་བ་འདྲ་མ་སོང་ན་ནང་ལ་མ་ཆགས་མ་དང་ཆིག་སྒྲིལ་མེད་པ་དང་ཁ་འཐོར་ཆགས་ཤོག་ཁག་ཆགས་སོང་བ་ཡིན་ན་ད་དེ་གི་ཉེན་ཁ་ཆེན་པོ་ཆགས་ནི་ལས་མི་རེད། དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ལ་ཆ་མཚོན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཅིག་ད་ཁོ་རང་ཚོ་ལ་ཅིག་དགོས་པའི་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་ཡོད་པ་ཟེར་ཡོད་ཀྱི་རེད་པ། གང་ལྟར་དེ་འདྲ་རེད། དེ་ཕྱིར་ཟེར་ཙང་པ་ད་གོང་དུ་ཞུས་པ་ནང་བཞིན་གྱི་སྔོན་མ་ཁོ་གཉིས་ཀྱི་དྲག་རྒོལ་བྱེད་སྐོར་ཨི་ཟི་རལ་གྱི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་དེ་དམིགས་ཡུལ་དང་པོ་འདྲ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དྲག་རྒོལ་ཁྲོད་ནས་ཡིན་པའི་དེ་མཐའ་མ་དེ་འགྲུབ་ཐུབ་ཡོད་མ་རེད། དེ་རྒྱུ་མཚན་ཕྱིར་ཟེར་ན་ཁོ་རང་གཉིས་ཀྱིས་ངས་གོང་དུ་ཞུས་པ་ནང་བཞིན་གྱི་ནང་ནས་ཨ་ནི་ཅིག་གྱེན་ལོག་དེ་འདྲ་བྱེད་བཅུག་ནས་ཨ་ནི་ནང་གི་སྲིད་གཞུང་དེ་ལ་མགོ་རྟིང་སློག་རྒྱུ་ཕྱི་ནས་ཁོ་རང་གཉིས་ཀྱིས་དྲག་རྒོལ་བྱེད་རྒྱུ་དེ་འདྲ་བྱེད་བསྡད་པ་དེ་ནང་དེ་དོན་དག་དང་མ་འགྲུབ་སོང་བའི་རྒྱུ་མཚན་བརྟེན་ནས་འདི་མགོ་རྟིང་སློག་ཐུབ་ཡོད་མ་རེད། དེ་ཡིན་དུས་ད་རེས་ཀྱི་ནང་ནས་གནད་དོན་དེ་འདྲ་བཀྲ་མ་ཤིས་པ་དེ་འདྲ་བྱུང་ནས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲོ་ཟེར་བ་ནང་བཞིན་ཨ་ནི་ནང་ལ་གནད་དོན་དེ་འདྲ་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་གི་སྤྱི་ཡོངས་ཀྱི་ད་ཅི་ཟེར་དགོས་རེད་གོ་ཅིག་སྟོབས་ཤུགས་འདྲ་དེ་རང་བཞིན་གྱིས་ཉམས་འགྲོ་བ། སྟོབས་ཤུགས་དེ་ཉམས་སོང་བ་ཡིན་ན་དེ་ནས་ཅིག་ཕར་ཕྱོགས་ལ་ཕམ་པ་རྒྱབ་རྒྱུ་དེ་ཧ་ཅང་གི་ལས་སླ་བོ་ཆགས་ཡོང་དུས་དེ་ཁོ་གཉིས་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོང་ཤོང་གི་དང་གནས་གསར་པ་ཤེས་རྒྱུ་རིགས་གཏན་གཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།